དྲང་སྲོང་ལེ་ལོ་ཅན། ནགས་ཚལ་ཆེན་པོ་གཅིག་གི་ནང་ལ་དྲང་སྲོང་ལེ་ལོ་ཅན་ཞིག་སྡོད་ཀྱི་ཡོད་རེད། ཁོང་ནི་སྒོམ་ཉམས་ལེན་ཡག་པོ་ཡོད་ནའང་གྲོང་གསེབ་ལ་འགྲོ་ནས་ཁ་ལག་སློང་ཡ་ལ་ཉོབ་སྣང་བྱེད་ཀྱི་ཡོད་རེད། ཉིན་ཞིག་ཁོང་སྒོམ་བརྒྱབ་པའི་སྐབས་སུ་ཝ་མོ་རྐང་པ་ནད་པ་ཅིག་ཡོང་ནས་ཁོ་ཡི་མདུན་ལ་ཧལ་ནས་བརྒྱལ་བ་རེད། ཝ་མོ་དེ་ནི་ལྟོགས་ཤི་ཐེབས་ཡོད་པ་དང་ན་ཟུག་ཆེན་པོ་ཡོད་ཙང་སྐད་ཆེན་པོ་རྒྱག་གི་ཡོད་ནའང་། དྲང་སྲོང་ལེ་ལོ་ཅན་དེས་ལྷོད་ལྷོད་བྱས་ནས་སྒོམ་བརྒྱབ་པ་དང་ཝ་མོ་ལ་ཡ་མེད་བཏང་བ་རེད། དུས་ཡུན་གང་འཚམ་སོང་བའི་རྗེས་ལ་སྙིང་རྗེ་ཆེ་བའི་སེང་གེ་ཞིག་ཡོང་ནས་ཝ་མོ་རྐང་པ་ནད་པ་ལ་ཤ་རྡོག་རྡོག་ཅིག་སྤྲད་པ་རེད། ཝ་མོས་ཀྱང་མགོ་གུག་གུག་བྱས་ནས་ཐུགས་རྗེ་ཆེ་ལབ་པ་རེད། སེང་གེ་ཡིས་ཝ་མོ་མ་དྲག་བར་དུ་ཤ་རྡོག་རྡོག་ཁྱེར་ཡོང་བ་རེད། དྲང་སྲོང་གི་བསམ་པ་ལ། ཁ་ལག་འཚོལ་ག་ཐག་རིང་པོ་འགྲོ་དགོས་མི་འདུག་ཤིང་ནགས་ལ་བསྡད་ནའང་སེང་གེ་ནང་བཞིན་མི་གཞན་པས་ཀྱང་ཁ་ལག་ཁྱེར་སླེབས་ཀྱི་རེད་བསམ་པ་རེད། ཉི་མ་གཅིག་ཉི་མ་གཉིས། ཉི་མ་གསུམ་འགྲོ་ནའང་ད་དུང་ཁོང་ལ་ཁ་ལག་ཁྱེར་ཡོང་མཁན་སུ་ཡང་ཡོད་མ་རེད། བྱས་ཙང་མཐའ་མ་ལ་ཁོང་གཟུགས་པོ་སྐྱོ་བོ་ཆགས་པ་དང་ས་ལ་འགྱེལ་བ་རེད། དེ་དུས་སྒོམ་རྒྱག་མཁན་གཞན་པ་ཞིག་གིས་མཐོང་ནས་གནས་ཚུལ་དྲིས་དུས། ཁོང་གིས་སེང་གེ་དང་ཝ་མོའི་སྐོར་གྱི་སྒྲུང་རྣམས་གསལ་པོ་ལབ་པ་རེད། སྒོམ་རྒྱག་མཁན་དེས་ཁྱེད་ཀྱིས་སེང་གེ་དང་ཝ་མོ་གཉིས་མཐོང་ནའང་སེང་གེ་ནང་བཞིན་གཞན་ལ་ཕན་ཐོགས་མཁན་དེ་མ་བྱས་པར་ཝ་མོ་ནང་བཞིན་ག་རེ་བྱས་ནས་བྱས་པ་ཡིན། དེ་འདྲ་སྐད་ཆ་དྲིས་པ་རེད། དྲི་བ་དེས་དྲང་སྲོང་ལེ་ལོ་ཅན་དེ་ངོ་ཚ་བོ་ཆགས་པ་དང་གདོང་པ་དམར་པོ་ཆགས་པ་རེད།